བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་2་པའི་ཚེས་པ་14་དང་ཕྱི་ལོ་2015་ལོའི་ཟླ་བ་4་པའི་ཚེས་3། གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་མཁན་བསྟན་འཛིན་འཆི་མེད་ཡིན། རྒྱ་གར་ཇམ་མུ་དང་ཀ་ཤི་མིར་མངའ་སྡེའི་ས་ཁུལ་ཁག་ཅིག་གི་ནང་ཆུ་ལོག་གི་གོད་ཆག་བྱུང་བར། བོད་མིའི་སྒྲིག་འཛུགས་ནས་ངལ་སེལ་རོགས་དངུལ་ཧིན་སྒོར་འབུམ་5་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ནས་བཞུགས་སྒར་ཁུལ་དུ་ཡོད་པའི་བོད་མིའི་སྐྱབས་བཅོལ་ལག་ཁྱེར་གསར་པ་བཟོ་རྒྱུ་དང་བོར་བརླག་ཤོར་ཏེ་ཚབ་གསར་ཞུ་རྒྱུ་རིགས་དྲ་ཐོག་ནས་དེབ་སྐྱེལ་བྱེད་དགོས་པའི་གསལ་བསྒྲགས་ཤིག་གནང་འདུག། རྒྱ་གར་གྱི་མཐོ་སློབ་ཁང་ཞིག་ཏུ་བོད་དོན་སྐོར་ལ་གླེང་སློང་གནང་འདུག། ཡང་བདུན་ཕྲག་འདིའི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པ་བཅས་སྙན་སྒྲོན་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་རྒྱ་གར་མངའ་སྡེ་ཇམ་མུ་དང་ཀ་ཤི་མིར་ས་ཁུལ་ཁག་ཅིག་གི་ནང་ཆུ་ལོག་གི་གོད་ཆག་བྱུང་བར་ངལ་སེལ་རོགས་དངུལ་ཧིན་སྒོར་འབུམ་5་གནང་འདུག། ཉེ་ལམ་རྒྱ་གར་བྱང་ཕྱོགས་ཀྱི་མངའ་སྡེ་དེའི་ས་ཁུལ་ཁག་ཅིག་གི་ནང་ཆར་ཞོད་ཆེན་པོའི་རྐྱེན་པས་ཆུ་ལོག་དང་ས་རུད་འོག་མི་མང་པོའི་ཚེ་སྲོག་ཤོར་བ་དང་སྡོད་ཁང་ལ་གནོད་སྐྱོན་ཕོག་པ་སོགས་གོད་ཆག་ཤུགས་ཆེ་བྱུང་ཡོད་པ་རེད། བཞུགས་སྒར་ཁུལ་དུ་ཡོད་པའི་བོད་མི་སྐྱབས་བཅོལ་བ་ཚོ་སྐྱབས་བཅོལ་ལག་ཁྱེར་གསར་པ་བཟོ་རྒྱུ་དང་བོར་བརླག་ཤོར་ཏེ་ཚབ་གསར་ཞུ་དགོས་རིགས་དྲ་ཐོག་ནས་དེབ་སྐྱེལ་བྱེད་དགོས་པའི་གསལ་བསྒྲགས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ནས་དྲ་ཐོག་དེབ་སྐྱེལ་བྱེད་ཕྱོགས་འདིའི་སྐོར་ལ་ལམ་སྟོན་འདི་ལྟར་གནང་གི་འདུག། འབྲེལ་བ་ཆགས་ས་དེ་ག་པར་ཆགས་ཀྱི་ཡོད་རེད་ཟེར་ན། ཀང་ར་རྫོང་ཁོངས་ཡིན་པའི་བོད་པ་དེ་ག་ལ་ཡ་གནས་ཚུལ་དེ་འབྲེལ་བ་ཆགས་ཀྱི་ཡོད་རེད། བྱས་ད་དེ་ནས་རིམ་པས་རིམ་པས་བྱས་བྱས་ཨ་ནི་རྒྱ་གར་གཞུང་གི་བཙན་བྱོལ་བོད་མི་གནས་ཡུལ་ས་གནས་ཚང་མ་ལ་ཡ་འགོ་འཛུགས་གནང་ཡག་གི་ཐུགས་གཏན་གཙང་མ་འདུག་སེ་འཁེལ་ཤག། ད་ཧི་མ་ལ་ཅལ་མངའ་སྡེའི་ནང་ནས་ཕལ་ཆེར་ཀང་ར་རྫོང་ཁོངས་དེ་འགོ་བཙུགས་པ་དེ་ད་རེས་དང་པོ་རེད་ཆགས་ཤག། ད་ཀང་ར་རྫོང་ཁོངས་ཟེར་དུས་ང་ཚོ་བཞུགས་སྒར་རྡ་རམ་ས་ལ་དང་དེའི་ཉེ་འཁོར་དེ་ག་དེ་འབྲེལ་བ་ཆགས་ཀྱི་ཡོད་རེད་པ། ད་དེ་འདྲ་ཡིན་དུས་དོན་ཚན་དང་པོ་ཞུ་ཡ་དེ་ལ་ཡ་ཁ་སང་བཀའ་མོལ་ག་རེ་ཡོང་གི་ཡོད་རེད་ཟེར་ན། ད་ད་ལྟ་ཨོན་ལའིན་དྲ་ཐོག་ནས་དེབ་སྐྱེལ་བྱེད་ཡག་གི་ལམ་ལུགས་དེ་ཨ་ནི་དོ་བདག་སོ་སོས་དྲ་ལམ་བརྒྱུད་བྱས་བསྐངས་པ་ཡིན་ན་འགྲིག་གི་རེད་པས་ཟེར། ད་མང་ཚོགས་ཀྱི་ཐུགས་ཁུར་གནང་གཅིག་དེ་རེད། ད་དེ་མི་སྒེར་བཀའ་མོལ་ཞུ་དུས་ཨ་ནི་དོ་བདག་སོ་སོས་ཨ་ནི་དྲ་ལམ་བརྒྱུད་བྱས་བསྐངས་པ་ཡིན་ན་འགྲིག་གི་རེད། ད་དེ་ཡིན་པ་ཡིན་ན་དྲ་རྒྱའི་ཁ་བྱང་དེ་ག་རེ་རེད་བྱས་བྱས་དྲ་རྒྱའི་ཁ་བྱང་དེ་འདི་རེད་ཤག། INDIANFRRO.GOV.IN ཨ་ནི་flash FRRO། ད་འདི་དྲ་རྒྱའི་ཁ་བྱང་འདི་རེད་ཤག། འདིའི་ནང་ལ་ཡ་དྲ་རྒྱའི་ཁ་བྱང་ནང་བསྐྱོན་པ་ཡིན་ན་ཨ་ནི་ག་རེ་ཐོན་གྱི་རེད་ཟེར་ན། ཨ་ནི་ད་འདི་གས་ཀྱི་དེབ་སྐྱེལ་བྱེད་སྟངས་ཀྱི་དྲ་རྒྱའི་སྟེང་གི་འགེངས་ཤོག་ཅིག་ཡོད་རེད་པ། འགེངས་ཤོག་འདི་འདིའི་ནང་ཐོན་གྱི་ཡོད་རེད། ད་འདི་འགེངས་ཤོག་འདི་ནང་ལ་ཡ་འདུག་གཟིགས་པ་ཡིན་ན། ད་དཔེར་ན་RC་གསར་པ་བཟོ་མཁན་ཡིན་ནའི་རེད། ཡང་མེད་ན་RC་བརླག་བྱས་ཨ་ནི་ཚབ་གསར་པ་བཞེས་ཡ་ཡིན་ནའི་རེད། ད་གང་ལྟར་ཐོངས་མཆན་སྐོར་ཡིན་ནའི་རེད། དེ་དགོས་མཁོའི་ཡིག་ཆ་ག་རེ་དགོས་ཀྱི་ཡོད་པ། ཨ་ནི་པར་ཆེ་ཆུང་ག་འདྲས་དགོས་ཀྱི་ཡོད་པ། ཡིག་ཆ་ཡིན་ན་ཡིག་ཆ་ཆེ་ཆུང་ཤུགས་ག་འདྲས་ཅིག་དགོས་ཀྱི་ཡོད་པ། དེ་གས་ཚང་མ་ད་གིན་གྱི་དྲ་རྒྱ་ཞུས་པ་དེ་ནང་ལ་ཕེབས་པ་ཡིན་ན་དེ་ནང་ལ་མར་ཐོན་གྱི་ཡོད་རེད། ད་གལ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། ད་ལྟའི་དྲ་རྒྱའི་ལམ་ལུགས་ནས་བྱེད་ཡག་འདི་བོད་མི་གཅིག་པོ་མ་ཡིན་པ། ཨ་ནི་ཕྱི་རྒྱལ་མི་དང་ཚང་མ་ལོག་ལ་ཡ་འདི་ཁྱབ་ཀྱི་འདུག། བྱས་ཙང་འདི་འདྲ་ཡིན་དུས། བོད་པ་ཙམ་མ་ཡིན་པའི་ཕྱི་རྒྱལ་མིའི་དོན་དག་ལ་དྲ་རྒྱ་འདི་བེད་སྤྱོད་གནང་ཡ་རེད་ཤག། འདི་འདྲ་ཡིན་དུས་ད་ང་རང་ཚོ་བོད་པས་འགེངས་ཤོག་བཀང་ཡ་འདི་ད་ང་རང་ཚོ་དམིགས་བསལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་པ། ད་འདིའི་བཀང་པའི་སྐབས་ལ་ཡ་དཔེར་ན། རྡ་རམ་ས་ལ་ནས་ཡིན་པའི་བོད་པ་ཅིག་ཡིན་ན། ད་དྲ་རྒྱའི་ནང་འདུག་སེ་ཡར་ཕེབས་ད་ག་ཨ་ནི་ད་ལྟའི་རྒྱལ་ཁོངས་ག་རེ་རེད། ད་present nationality ག་རེ་རེད་ཟེར་ཡ་འདི་ཐོན་པའི་སྐབས་ལ་ཡ་ད་དང་པོ་དེ་རེད། འདིའི་ནང་ལ་ཡ་ཨ་ནི་Tibetan origin ཟེར་ཞིག་འདུག། འདི་ཡིན་གཅིག་མིན་གཅིག་བདམས་གནང་དགོས་རེད། ད་བདམས་ཡ་རྣམ་གྲངས་མང་པོ་ཡོད་པའི་ནང་ནས་ཨ་ནི་Tibetan origin འདི་བདམས་གནང་དགོས་རེད། ད་འདི་བདམས་གནང་ཚར་བ་ཡིན་ན་ཨ་ནི་དོ་བདག་ཕོམ་ཤོག་བཀང་མཁན་འདི་ཨ་ནི་མངའ་སྡེ་དང་གྲོང་ཁྱེར། རྫོང་ག་ནས་ཡིན་པ་ཞེས་བདམས་ཡ་ཞིག་འདུག། ད་འདི་བདམས་པའི་སྐབས་ལ་ཡ་ཨ་ནི་ད་དཔེར་ན་རྡ་རམ་ས་ལ་ཡིན་པ་ཡིན་ན་ཨ་ནི་སོ་སོའི་མངའ་སྡེ་དེ་ཧི་མ་ཅལ། ཨ་ནི་རྫོང་དེ་ཀང་ར་ཟེར། འདི་ད་ནོར་བ་ཡིན་ན་ཨ་ནི་ཆ་ཚང་ནོར་འགྲོ་གི་འདུག། འདི་མ་ནོར་བ་བྱས་གནང་དགོས་འདི་གལ་ཆེན་པོ་རེད་ཤག། ད་འདི་སླེབས་གནང་ཚར་ཡིན་ན་ཨ་ནི་འགེངས་ཤོག་ནང་ལ་ཡ་ག་རེ་བཀང་དགོས་ཡ་དེ་གསལ་པོ་མར་ཐོན་ཡོང་གི་འདུག། ད་འདི་ནང་ནས་ཐོན་དུས་ད་དོན་ཚན་དང་པོ་གཉིས་པ་གསུམ་པ་བཞི་པ་ཡོད་པ་བྱས། ད་དཔེར་ན་མིང་། ཕ་མའི་མིང་། སྐྱེས་ཚེས་ཡོད་པ་ཡིན་ན། ད་འདིའི་ནང་ནས་ཟུར་དེ་ཡ་ནམ་རྒྱུན་ད་མང་ཆེ་གིས་མཁྱེན་གྱི་རེད། ཕོམ་ཤོག་བཀང་གནང་དུས་ཙམ་པ་ལ་ཡ་ད་ལྟ་རྟགས་དམར་མོ་གཅིག་སྐར་མ་ཆུང་ཆུང་ཞིག་འདུག་ཨ། དམར་མོ་ཡོད་པ་འདི་ངེས་པར་དུ་འདི་ནང་ལ་ཡ་བཀང་གནང་དགོས་ཀྱི་འདུག། ད་འདི་གས་འདི་བཀང་གནང་ཚར་ཡིན་ན། འདིའི་ནང་ལ་ཡ་ཞིབ་ཕྲ་ག་རེ་ཡོད་མེད་དེ་དྲ་རྒྱ་སླེབས་གནང་བ་ཡིན། ད་ནམ་རྒྱུན་ང་ཚོ་སྤྱིར་བཏང་དྲ་རྒྱའི་ནང་ཕེབས་ན་ད་རེད། ཨ་ནི་ག་རེ་དགོས་མཁོ་ཡོད་ནའི་ཁོ་མ་སླེབས་པ་བྱས་དེ་ནང་དེ་བཀང་དགོས་དེ་རེད་ཤག། ད་ད་ལྟ་གསལ་པོ་ཞུ་ཡ་གཅིག་ལ་ཡ། ད་ད་ལྟ་འདི་རྒྱ་གར་གཞུང་གིས་གཏན་འབེབས་གནང་བ་དེ་ལས་ད་ལྟ་འདི་ག་རེ་ཟེར་ན་རྦད་དེ་དངོས་སུ་འགོ་བཙུགས་ཡོད་མ་རེད། ད་དངོས་སུ་འགོ་བཙུགས་པ་ཡིན་ན་ཨ་ནི་བདེ་སྲུང་ཡན་ལག་ནས་མང་ཚོགས་ལ་ཡ་མར་ད་འདུག་སེ་བྱས་བྱས་ཁ་སང་གསལ་བསྒྲགས་བྱས་པ་དེ་ཨ་ནི་ཚེས་གྲངས་དེ་འདྲ་ཅིག་ནས་དངོས་སུ་འགོ་བཙུགས་སོང་ཟེར་བྱས་བྱས་འདི་མར་གསལ་བསྒྲགས་ཞུ་ཡ་རེད། ད་འདི་གསལ་བསྒྲགས་ཞུས་པ་ཡིན་ན་ཡང་སྐབས་དེའི་སྐབས་ལ་ཡ་ཁོ་ད་ད་ལྟ་ལམ་ལུགས་རེད་གསར་པ་རེད་སོང་ཙང་ད་ཡིག་ཆ་ག་རེ་དགོས་ཀྱི་རེད་ཟེར་ཡང་ཏན་ཏན་མང་ཚོགས་ནང་ནས་དྲི་བ་མང་པོ་ཡོང་གི་རེད། དེ་འདྲས་སླེབས་པ་ཡིན་ན་ད་དྲ་རྒྱའི་ནང་ལ་ཡ་སོ་སོའི་གནང་སྟངས་མ་མཁྱེན་པ་ཡིན་ན་ཨ་ནི་སྐབས་དེ་དུས་བདེ་སྲུང་ཡན་ལག་ལ་ཡ་འབྲེལ་བ་གནང་བ་ཡིན་ན་ཨ་ནི་ག་འདྲས་སུ་འགྲོ་དགོས་ཀྱི་ཡོད་མེད། ད་ཁོ་གོམ་པ་དུ་མ་སོང་ནས་ཐེངས་མ་གཅིག་ཕྱིན་ཚར་ན་གཉིས་པ་གསུམ་པ་དུ་བ་གསལ་པོ་ཆགས་ཀྱི་རེད་པ། ཨ་ནི་ཐེངས་དང་པོ་དེ་ལ་ཡ་ག་རེ་ག་རེ་དགོས་ཀྱི་ཡོད་མེད་དེ་བདེ་སྲུང་ཡན་ལག་ནས་ཡ་ཞལ་པར་གནང་བ་ཡིན་ན་ཆ་ཚང་དེ་ནས་མར་མཐུན་རྐྱེན་གནང་གི་ཡོད་རེད། འོ་འདི་གཅིག་གལ་ཆེན་པོ་རེད་ཤག་ད་ཡིན་ནའི་ལས། འདི་ནང་ལ་ཡང་ཐུགས་སྣང་གནང་དགོས་གཅིག་དེ་གལ་སྲིད་RC་གསར་པ་བཟོ་ཡ་ཡིན་པ་བྱས། ཨ་ནི་བརླག་བྱས་ཚབ་གསར་པ་ཞུ་ཡ་ཡིན་པ་ཡིན་ན་ད་འདི་ཁ་སང་ཞུ་ཞུས་རེད། སྤྱི་ཟླ་3་པའི་ཚེས་པ་14་ནས་འགོ་བཙུགས་ཚར་རེད། ད་གཞན་དག་འདི་གས་འདི་ད་དཔེར་ན་ད་ལྟ་འདི་ག་རེ་མཐོང་མཆན་ཞུ་ཡ་དང་ཨ་ནི་ཕར་ཕྱི་ལོགས་ཐོན་ཡ་བཀའ་འཁྲོལ་ཞུ་ཡ་འདི་གས་འདི་དྲ་རྒྱའི་ལམ་ནས་གཏན་འབེབས་གནང་ཡོད་རེད་དེ་ད་ལྟ་འགོ་བཙུགས་ཡོད་མ་རེད། ད་འདི་བྱས་ཙང་གསལ་པོ་མཁྱེན་དགོས་དེ་འགོ་བཙུགས་ཚར་དེ་RC་གསར་པ་བཟོ་ཡ་དང་བརླག་བྱས་ཚབ་གསར་པ་ལེན་པ་ཡིན་ན་འགོ་བཙུགས་ཡ་བྱས་དེ་3་པའི་14་ནས་འགོ་བཙུགས་ཚར་རེད། ད་གཞན་དག་འདི་གས་འདི་ད་ས་གནས་རྒྱ་གར་སྐུ་ཚབ་ལས་ཁུངས་ད་འགྲིག་སོང་ལབ་པའི་སྐབས་མཚམས་ལ་ཨ་བདེ་སྲུང་ལས་ཁུངས་ནས་གསལ་བསྒྲགས་གནང་གི་ཡིན། ད་གསལ་བསྒྲགས་གནང་ནས་ད་དུང་ཡང་འདིའི་ནང་ལ་ཡང་རྐང་ཐང་ཐོག་ལ་མ་གསལ་བ་དང་ཨ་ནི་མ་གསལ་བ་དེ་འདྲ་ཡོད་ན་བདེ་སྲུང་ཡན་ལག་ལས་ཁུངས་ལ་འབྲེལ་བ་གནང་པ་ཡིན་ན་ཨ་ནི་ཆ་ཚང་ལོག་དེ་མཐུན་རྐྱེན་གནང་གི་རེད་ཅེས་ད་འདི་གཅིག་གསལ་པོ་ཅིག་ཞུ་ཡ་རེད་ཤག་ད་འདི་ནས་ད་གིན་ཞུ་ཞུས་ཀྱི་སྙན་ཞུ་འདི་གས་དེ་ཡར་བསྐངས་ཚར་བ་ཡིན་ན་ཨ་ནི་རིམ་པ་གཉིས་པ་འདི་ལ་ཡ་ད་དགོས་མཁོའི་ཆ་རྐྱེན་ཡིག་ཆ་ག་རེ་ག་རེ་དགོས་ཀྱི་ཡོད་མེད་འདི་ཁོ་རའི་ནང་ལ་ཡ་ཐོན་ཡོང་གི་འདུག་འོ་འདི་བྱེད་དུས་ཨ་ནི་དགོས་མཁོའི་ཆ་རྐྱེན་ཡིག་ཆ་བསྐང་གནང་དེ་རེད་ཤག་ད་དགོས་མཁོའི་ཆ་རྐྱེན་ཡིག་ཆ་བསྐང་ཟེར་དུས་ད་འདིའི་ནང་ལ་ཡ་དོན་ཚན་གཉིས་ཆགས་ཀྱི་འདུག་དང་པོ་དེ་ག་རེ་རེད་ཟེར་ན། གལ་སྲིད་སྐྱབས་བཅོལ་ལག་འཁྱེར་གསར་པ་བཟོ་མཁན་ཞིག་ཡིན་པ་ཡིན་ན། ད་འདི་གསར་པ་བཟོ་མཁན་ཟེར་དེ་རྒྱ་གར་ནང་ལ་སྐྱེས་པ་གཅིག་དང་སློབ་ཕྲུག་ཕྲུ་གུ་གཅིག RC་གསར་པ་བཟོ་མཁན་ཡིན་པ་ཡིན་ན་ཨ་ནི་པར་རིས་ཆེ་ཆུང་འདི་ཨ་ནི་3x5་CM into་3x5། པར་ཆེ་ཆུང་དེ་འདི་དགོས་ཀྱི་འདུག་རྩ་བའི་ཁོ་རའི་ནང་ལ་བརྒྱབ་ཡོད་རེད། དེ་ནས་ད་པར་འདི་གས་དེ་ཡང་མིན་ན་PDF་ཆགས་ཀྱི་རེད། ཡང་མིན་ན་image་ཆགས་ཀྱི་རེད་བ། ད་འདིའི་ཤུགས་ཚད་འདི་KB་50་ནས་མ་བརྒལ་ཞིག་དགོས་ཀྱི་འདུག་གལ་སྲིད་50་ནས་བརྒལ་བ་ཡིན་ན་ཇི་ལྟར་ཙམ་མ་སོང་ནས་ཆེ་དྲགས་བྱས་འདི་འདིའི་ནང་ནས་ཁས་ལེན་གྱི་མི་འདུག་བྱས་ཙང་RC་གསར་པ་བཟོ་དུས་དང་པོ་པར་དེ་དགོས་ཀྱི་ཡོད་པ་བྱས། པར་རིས་ཆེ་ཆུང་འདི་དང་ཤུགས་ཚད་འདི་ད་ལྟ་གོང་དུ་ཞུས་པ་བྱས། ད་ཡིག་ཆ་གཉིས་པ་འདིའི་ནང་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ས་གནས་འགོ་འཛིན་ལས་ཁུངས་ནས་ཞུས་བཞག་པའི་སོ་སོའི་གཏན་སྡོད་ཁ་བྱང་དེ་དགོས་ཀྱི་ཡོད། ད་ཡིག་ཆ་གཉིས་པ་དེ་བྱས། ཡིག་ཆ་གསུམ་པ་འདིའི་ནང་ལ་ཡ་དོ་བདག་གི་སྐྱེས་ཚེས་ལག་འཁྱེར། བཞི་པ་འདི་ཨ་ནི་འདི་གས་དེ་སླེབས་ཚར་བ་ད་ཨ་ནི་others་ཟེར་ད་དགོས་མཁོ་གཞན་ཟེར་ཞིག་ཐོན་གྱི་ཡོད་རེད་དྲ་རྒྱའི་ནང་ལ། དགོས་མཁོ་གཞན་འདིའི་ནང་ལ་ཡ་ད་ག་རེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། བདེ་སྲུང་ཡན་ལག་གི་རྒྱབ་གཉེར། ཨ་ནི་ད་RC་གསར་པ་བཟོ་མཁན་ཡིན་དུས་སོ་སོའི་ཕ་མའི་RC་ངོ་བཤུས། ཨ་ནི་གལ་སྲིད་སློབ་ཕྲུག་དང་གྲྭ་བཙུན་ཡིན་པ་ཡིན་ན། ཨ་ནི་གྲྭ་བཙུན་ཡིན་པ་ཡིན་ན་གྲྭ་བཙུན་སོགས་ད་སྒྲིག་འཛུགས་ཤིག་ཡིན་པ་ཡིན་ན། ཨ་ནི་སྒྲིག་འཛུགས་དེའི་ཁོངས་ནས་དོ་བདག་དེ་ང་ཚོའི་སྒྲིག་འཛུགས་ཁོངས་རེད་ཟེར་ཡག་ངོས་སྦྱོར་གཅིག་ད་དེ་གའི་ཡིག་ཆ་འདི་པར་རིས་གཅིག་ས་གནས་འགོ་འཛིན་གྱིས་སྤྲད་པའི་གཏན་སྡོད་ཁ་བྱང་གི་གཉིས། སྐྱེས་ཚེས་ལག་འཁྱེར་གྱི་གསུམ། ཨ་ནི་others་དགོས་མཁོ་གཞན་ནང་གི་བདེ་སྲུང་ཡན་ལག་གི་རྒྱབ་གཉེར་གྱི་བཞི། ཨ་ནི་སྐྱབས་བཅོལ་ལག་འཁྱེར་ངོ་བཤུས་ཀྱི་ལྔ། ཨ་ནི་དོ་བདག་ཁུངས་ག་ནས་ཡིན་པའི་ཁུངས་དེའི་ངོས་སྦྱོར་གྱི་ཡིག་ཆ་དྲུག་པོ་དེ་གས་འདི་ཨ་ནི་ཡིན་གཅིག་མིན་གཅིག་PDF་བཟོ་ལྟའི་ནང་ལ་ཡ་བཟོས། ཨ་ནི་བཟོས་ཚར་བ་དེ་གས་འདི་ཤུགས་ཚད་འདི་KB་200་ལས་ཉུང་བ་ཞིག་དགོས་ཀྱི་འདུག་འདི་བརྒལ་བ་ཡིན་ན་ཨ་ནི་ཨོན་ལའིན་ཕར་རྒྱང་གནང་དུས་ཕ་ནས་ལྗིད་ཚད་ཆེ་དྲགས་བྱས་ཚེ་ཁས་མ་ལེན་པ་ཤག་འདི་གས་འདི་དགོངས་པ་འཇགས་གནང་དགོས་རེད་ཤག་འདི་དོན་ཚན་དང་པོ་དེ་རེད། ད་དོན་ཚན་གཉིས་པ་འདི་གལ་སྲིད་RC་བརླག་རྗེས་ཚབ་གསར་པ་ལེན་མཁན་ཞིག་ཡིན་པ་ཡིན་ན། ཨ་ནི་ད་ལྟ་གོང་དུ་ཞུས་པའི་ཡིག་ཆ་འདི་གས་ཀྱི་ཁོངས་ནས་ཕ་མའི་སྐྱབས་བཅོལ་ལག་འཁྱེར་འདི་ཚབ་ལ་ཡ་ག་རེ་དགོས་ཀྱི་རེད་ཟེར་ན། ད་ཐོག་མར་RC་བརླག་དུས་ང་RC་བརླག་སོང་། RC་བརླག་པའི་ངོ་བཤུས་འདི་བྱས། ཨ་ནི་ས་གནས་པུ་ལིས་ལས་ཁུངས་ལ་ཡ་RC་བརླག་སོང་ཟེར་ཡ་སྙན་སེང་ཞུ་དགོས་རེད་པ། སྙན་སེང་ཞུས་ནས་པུ་ལིས་ལས་ཁུངས་ཀྱི་ད་གནས་ཚུལ་དང་པོའི་སྙན་ཐོ་དེ་FIR། First Information Report། འདིའི་ངོ་བཤུས་འདི་བྱས། ཨ་ནི་འདི་གས་འདི་PDF་ནང་བཟོས་བྱས། ཨ་ནི་others་ཟེར་ཡ་ཡོད་རེད་པ། འདི་ནང་བཅུག་གནང་དགོས། others་ལེན་པ་ཡིན་ན། others་གཅིག་ལེན་པ་ཡིན་ན་སྐྱེས་ཚེས་ལག་འཁྱེར་དེ་བཞག་དེ་ནས་ཡང་others་གཉིས་པ་ལེན་པ་ཡིན་ན་ཨ་ནི་སོ་སོའི་RC་ངོ་བཤུས་བཞག་ག་ཚོད་ལེན་པ་ཡིན་ནའི་འདི་ནང་ལ་བཞག་ཡག་གི་ཆ་རྐྱེན་དེ་འདུག་འོ་འདི་གཅིག་རེད་ཤག་ད་འདི་གས་འདི་འདི་རེད། ད་ལྟ་RC་ཁོངས་དེ་བྱས། གཅིག་འདི་འགོ་བཙུགས་ཚར་དེ་བྱས། འགོ་བཙུགས་ཚར་འདི་3་པའི་14་ནས་འགོ་བཙུགས་པ་འདི་RC་གསར་པ་བཟོ་མཁན་དང་ཨ་ནི་RC་བརླག་རྗེས་ཚབ་ལེན་མཁན་ཡིན་པ་ཡིན་ན་འགོ་བཙུགས་ཚར་རེད། འདི་དང་བདེ་སྲུང་ཡན་ལག་ད་དཔེར་ན་ད་རེས་ཕེབས་པ་ཡིན་ནའི་ལམ་སང་འདི་འགོ་འཛུགས་ཡོད་རེད། ད་གཉིས་པ་འདི་ད་འདི་གའི་སྒང་ལ་ཡ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་ད་ལྟ་འདི་པུ་ལིས་ས་གནས་པུ་ལིས་ནག་ཉེས་མེད་པའི་ཡིག་ཆ་ད་ཨ་ནི་ད་ག་ནང་ད་གི་ད་ ད་ཕྱི་ནས་ཐོན་ཆོག་གི་རེད། ད་exit permit། ད་འདི་ནས་ཚུར་ལོག་པ་ཡིན་ན་return visa འདི་གས་ཀྱི་ཆ་རྐྱེན་འདི་ཨ་ནི་ད་ལྟ་གཏན་འབེབས་ཡོད་རེད་དེ། ད་ལྟ་འགོ་འཛུགས་བྱས་ཡོད་མ་རེད། ད་འདི་རེད། ད་གལ་སྲིད་འདི་འགོ་འཛུགས་གནང་ཚར་ཡིན་ནའི་ལས་ད་ད་ལྟ་ཡང་མཁྱེན་དགོས་ཡ་གཅིག་འདི་འདུག་ག་རེ་ཟེར་ན་ད་འགོ་འཛུགས་བྱས་པ་རེད་ཟེར་གི་ད་དུང་འགྲོ་གི་མི་འདུག་ཟེར་འདྲ་བཀའ་མོལ་ཡོང་གི་རེད་པ། འདི་ག་རེ་ཟེར་ན་གཅིག་ནས་ད་ལྟ་ལམ་ལུགས་འདི་གསར་པ་ཅིག་བྱས། གཉིས་ནས་མི་སྒེར་ས་གནས་ཀྱི་ད་ཅིག་དྲ་རྒྱའི་ཤུགས་ཚད་ཀྱི་མཐུན་རྐྱེན། ལག་རྩལ་མི་སྣའི་འདང་མིན་དབང་གིས་ཡང་དཔེར་ན་ཉི་མ་ལྔའི་ནང་ཚར་གི་རེད་ལབ་ནས་ཡང་དྲུག་བདུན་བརྒྱད་དེ་འདྲས་འགོར་ཡ་གནས་སྐབས་ཅིག་ཡོང་མི་ཡོང་བསམ་ས་རེ་ཞིག་འདུག་འགོ་བཙུགས་ཚར་ཡིན་ན། དེ་བྱས་འདིའི་ཐོག་ལ་ཡང་སྐུ་ངལ་རབ་ག་རེ་ཡོད་ནའི་བདེ་སྲུང་ལས་ཁུངས་ལ་ཡང་ཞལ་པར་གནང་བ་ཡིན་ན་བདེ་སྲུང་ལས་ཁུངས་ནས་ཡན་ལག་ལས་ཁུངས་ནས་འདི་ཆ་ཚང་མཐུན་རྐྱེན་དེ་གནང་གི་ཡོད་རེད། དེ་གཅིག་རེད། ད་དེ་ནས་ཁ་སང་གསལ་བསྒྲགས་ད་ལྟ་ང་ཚོ་བོད་མིའི་དྲ་རྒྱ་དེ་ནང་མ་ཚུད་པ་གཅིག་ད་རེས་གནས་ཚུལ་གསར་པ་ཞུ་ཡ་དེ་ད་འདི་རེད། ད་འདིའི་ཁྱབ་ཁོངས་འདི་ཀང་ར་རྫོང་གི་ཁུལ་ལ་ཡ་གནས་སྡོད་བོད་པ་དེ་གས་ད་ག་རེ་ཟེར་ན་ང་ཚོ་IC ཕྱི་སྐྱོད་ལག་འཁྱེར་སེར་པོའི་ཐོག་ལ་ཡ་ད་རྒྱ་གར་དུ་ཚུར་ཕྱིར་ལོག་བྱས་པ་ལ་དགག་བྱ་མེད་ཟེར་འབྱོར་བ་ད་འདི་ནོ་རི། No Objection Return to India ད་འདིའི་ཡིག་ཆ་འདི་ཀང་ར་རྫོང་གི་ཨ་ནི་ད་ལྟ་ད་ཅིག་སྐོར་སྲུང་སྤྱི་ཁྱབ་ལས་ཁུངས་SP བྱས། ཨ་ནི་ས་གནས་སོ་སོའི་སྐོར་སྲུང་ལས་ཁུངས་ད་ནམ་རྒྱུན་ཡིན་ན་འདི་རེད། SHO ཟེར་དེ། འདི་ནས་མངའ་སྡེའི་འབྲེལ་ཡོད་ཡན་ལག་ཚན་པ་CID འདི་གས་ནས་ད་མི་འདི་ལ་ཡ་ནག་ཉེས་མེད་པའི་ཡི་གེ་འདི་སྤྲད་དགོས་ཀྱི་འདུག་མི་འདུག་ཐོག་མར་ཞིབ་འཇུག་ཞིག་གནང་གི་ཡོད་རེད་པ། དེའི་ཞིབ་འཇུག་གི་མིང་གཞུང་འདི་བདེ་སྲུང་ཡན་ལག་ལས་ཁུངས་ལ་འབྱོར་བ་དང་ད་ལྟ་བར་དུ་གནང་སྟངས་འདི་ག་རེ་རེད་ཟེར་ན། ཨ་ནི་དོ་བདག་ནོ་རི་ཞུ་མཁན་འདི་ཡ་ཁ་པར་བཏང་། ཡང་མིན་ན་བདེ་སྲུང་ཡན་ལག་ལས་ཁུངས་ནས་ཆེད་མངགས་ལས་བྱེད་བཏང་རྗེས་ད་ཁྱེད་རང་གི་ནོ་རི་སླེབས་ཤག་ཤོག་ཟེར་ལན་འདི་གནང་གི་ཡོད་རེད། རེད་དེ་ད་འདི་བར་ལམ་ག་རེ་ཟེར་ན་དོ་བདག་ཁ་ཤས་ཀྱིས་ཐོག་མར་ནོ་རི་གི་ཕམ་ཤོག་བརྒྱངས་གནང་བའི་སྐབས་ལ་ཡ་ཁ་བྱང་བརྟན་པོ་མེད་པ་དང་། ཡང་མིན་ན་ཁ་བྱང་གསལ་པོ་མེད་པའི་རྐྱེན་གྱིས་ཡན་ལག་གི་ལན་དེ་ཚོ་ང་ཚོར་འབྱོར་མ་སོང་ཟེར་མང་ཚོགས་ནང་ལ་ཡ་དཀའ་ངལ་ཕྲན་བུ་ཕྲན་བུ་འཕྲད་བསྡད་པའི་གནས་ཚུལ་འདི་འདྲ་སླེབས་ཤག་འདི་སླེབས་དུས་ཨ་ནི་བདེ་སྲུང་ཡན་ལག་ལས་ཁུངས་ནས་ཨ་ནི་ད་འདི་སྤྱིར་བཏང་བདེ་སྲུང་ཡན་ལག་ལས་ཁུངས་ནས་ཐུགས་འགན་བཞེས་བྱས་གསར་གཏོད་གནང་བཞག་པ་ཅིག་རེད། འདིའི་ཐོག་ལ་ཡ་ད་བདེ་སྲུང་བཀའ་བློན་དང་དྲུང་ཆེ་རྣམ་པ་གཉིས་བཀའ་བསྡུར་རིམ་པ་ཞུས་ནས་ད་འདི་དཀའ་ངལ་སེལ་ཡ་ལ་ཡ་ལམ་ཁ་ག་རེ་འདུག་ཟེར་དུས། ད་བདེ་སྲུང་ཡན་ལག་ལས་ཁུངས་ནས་འདིའི་ད་ལམ་ཁ་ཡག་ཤོས་དེ་ག་རེ་མཐོང་བ་རེད་ཟེར་ན། ད་ཀང་ར་རྫོང་གི་ཁོངས་གཏོགས་བྱས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཁག་དང་། ཨ་ནི་དགོན་སྡེ་ཁག་སློབ་གྲྭའི་ནང་ལ་ཡོད་པ་འདི་གས་འདི་གི་ད་གློག་འཕྲིན་ཁ་བྱང་ཨི་མེལ་ཆ་ཚང་འདི་བདེ་སྲུང་ཡན་ལག་ལས་ཁུངས་ནས་ཕྱོགས་སྒྲིག་གནང་ཡོད་རེད། ད་གལ་སྲིད་ནོ་རི་ཞུ་མཁན་ད་ལྟ་ནོ་རི་ཞུ་མཁན་དོ་བདག་གཅིག་གིས་གལ་སྲིད་སོ་སོའི་ཁ་བྱང་འདི་གོང་གསལ་ཞུས་པའི་ཁྱབ་ཁོངས་སྒྲིག་འཛུགས་འདི་གས་ཀྱི་ཨི་མེལ་ཁ་བྱང་སྤྲད་ཡོད་པ་ཡིན་ན། ཨ་ནི་ང་ཚོས་འདི་ནས་ད་ནས་བཟུང་སྟེ་ཨ་ནི་འདིའི་ལན་འདི་ཁ་པར་དང་ལས་བྱེད་ཕྱིན་བྱས་མིན་པ་བྱས། ཨ་ནི་ཨི་མེལ་ཁ་བྱང་ཐོག་ལ་ཡ་ལན་བཏང་གི་རེད། ཨ་ནི་འདི་ཨི་མེལ་ལན་ཁ་བྱང་དོ་བདག་སྒེར་ལ་བཏང་གི་ཡོད་མ་རེད། ད་དཔེར་ན་ང་གལ་སྲིད་དཔེར་ན་རྣམ་རྒྱལ་གྲྭ་ཚང་ཁོངས་ཡིན་པ་ཡིན་ན། རྣམ་རྒྱལ་གྲྭ་ཚང་ལས་ཁུངས་ཀྱི་ཨི་མེལ་ཐོག་ལ་ཡ་ཨ་ནི་སྐུ་ཞབས་འདི་འདྲས་བྱས་ཤིག་ནོ་རི་སླེབས་སོང་ཟེར་ལན་བཏང་དུས། ཨ་ནི་སྒྲིག་འཛུགས་འདི་སོ་སོའི་ཁྱབ་ཁོངས་ཀྱི་མི་སྣ་དེ་ལ་འགན་འཁྱེར་བྱས་ཕར་ལན་གནང་དགོས་ཀྱི་རེད། ད་འདི་ང་ཚོའི་བདེ་སྲུང་ཡན་ལག་གི་ཨི་མེལ་འདུག་སེ་འབྱོར་བ་ད་ག་སྒྲིག་འཛུགས་དེ་ནས་ད་ཨི་མེལ་འབྱོར་སོང་ཟེར་བྱས་ངེས་པར་དུ་འབྱོར་ལན་ཅིག་གནང་དགོས་ཀྱི་རེད། ད་འདི་ཞུ་དུས་ད་གལ་སྲིད་ག་རེ་ཟེར་ན་ཨི་མེལ་བེད་སྤྱོད་མ་གནང་མཁན། ཨ་ནི་གལ་སྲིད་ནོ་རི་ཞུ་མཁན་གཅིག་གིས་གོང་གསལ་བདེ་སྲུང་ལས་ཁུངས་ཀྱིས་ཕྱོགས་སྒྲིག་བྱས་པའི་སྒྲིག་འཛུགས་ཁག་གི་ཨི་མེལ་ཁ་བྱང་སྤྲད་མེད་པ་བྱས། སྒེར་གྱི་ཁ་བྱང་སྤྲད་ཡོད་ན། ཨ་ནི་འདི་གས་ལ་ཡང་ང་ཚོས་ཡང་སྔར་མུས་བཞིན་ཁ་པར་བཏང་ཡང་བཏང་། ཨ་ནི་དོ་བདག་ལས་བྱེད་ཕྱིན་བྱས་ཕར་ལན་བཏང་གི་ཡོད་རེད། ད་ཚུར་བདེ་སྲུང་ཡན་ལག་ལས་ཁུངས་ལ་ཡ་མ་གཞི་གསལ་བསྒྲགས་ནང་ལ་ཡོད་རེད། ལན་གནང་དགོས་ཁ་བྱང་འདི་ག་གིའི་སྒང་ལ་གནང་དགོས་པ་རེད་ཟེར་ན། BSO McLeod ད་Branch Security Office McLeod@tibet.net ད་འདི་ནས་ཕར་ལན་བཏང་ཡོང་། ད་སྒྲིག་འཛུགས་ནང་ལ་ཡོད་ན། ཨ་ནི་སྒྲིག་འཛུགས་འདི་ནས་འདི་འབྱོར་སོང་ཟེར་དེ་ལན་ཅིག་གནང་། ཨ་ནི་གལ་སྲིད་དོ་བདག་འདིའི་ཨི་མེལ་ཁ་བྱང་འདི་སྒྲིག་འཛུགས་འདི་སྤྲད་ཡོད་ན། ཨ་ནི་དོ་བདག་འདི་ལན་འདི་སྒྲིག་འཛུགས་ནས་སྤྲད་ཡོད་རེད། ད་གལ་སྲིད་སྒྲིག་འཛུགས་ནང་མེད་པ་ན་ད་སྒྲིག་འཛུགས་ནང་ཡོད་མ་རེད་ཅེས་ལན་མ་སྤྲད་ན་འགྲིག་གི་མ་རེད་པ། འདི་གས་དོ་བདག་ལ་ཡ་ཨ་ནི་ད་ལྟ་སྔར་རྒྱུན་ནང་ལྟར་བྱས་བྱས། ཨ་ནི་འདི་ནས་བདེ་སྲུང་ཡན་ལག་ལས་ཁུངས་ནས་མི་བཏང་དགོས་འདུག་ནའི་རེད། ཁ་པར་བཏང་དགོས་འདུག་ནའི་རེད། ལན་སྤྲད་བྱས་བྱས་གནང་ཡ་འདི་རེད་ཟེར། ད་ད་རེས་ཁ་སང་གསལ་བསྒྲགས་གནང་ཚར་རྗེས་ལ་ཡ་ད་དྲ་རྒྱའི་ཁ་བྱང་ག་འདྲས་རེད། ཡིག་ཆ་ག་རེ་དགོས་ཀྱི་རེད། འདི་གས་འདི་ད་སྙན་སེང་ཞུ་ཡ་རྡོག་རྡོག་རུབ་འདི་ཡིན། དྲ་རྒྱ་འདི་ནང་བླུགས་ཚར་ནས་འདི་སྙན་ཞུ་ང་དང་ངོ་བཤུས་གསུམ་པི་རིན་བྱེད་དགོས་འདུག་མ་པར་སྐྲུན་བྱེད་དགོས་འདུག་མ་པར་ལོག་བརྒྱབ་དུས་འདི་གསུམ་འདི་ཐོན་ཡོང་གི་འདུག་བ། འདི་ཡིན་གཅིག་མིན་གཅིག་འཁྱེར་འགྲོ་དགོས་འདུག་འདི་ཚེས་གྲངས་ཉིན་མོ་འདི་འཁྱེར་ནས་ཕྱིན་ཁོང་ཚོ་ལ་བསྟན། འདི་ཉིན་མོ་འདི་ཡིག་ཆ་ངོ་མ་ཚང་མ་དཔང་རྟགས་ལ་བསྟན་དགོས་འདུག་ཁོང་ཚོ་ཕ་གིའི་དྲ་རྒྱ་ཞིབ་འཇུག་བྱེད་དུས་སྐབས་སུ་ང་ཚོས་ཨང་གྲངས་ཅིག་ཡོད་རེད་བ། སྙན་ཞུ་ཕུལ་རྒྱུ་གི་ཨང་གྲངས་འདི་ཞིབ་འཇུག་བྱས་པ་དང་། འདི་གཞིར་བཟུང་ཁོང་ཚོས་ཕ་གིར་ཞིབ་འཇུག་བྱས། དེ་ནས་འདི་ནང་ལོགས་ལ་ང་ཚོ་ལོ་རྒྱུས་ཆ་ཚང་ཐོན་ཡོང་གི་འདུག་མི་དེ་གི་ལོ་རྒྱུས་ཚང་མ་ཐོན་པ་དང་མ་ཁོ་ཚོས་འདི་ནང་ལོགས་རྒྱང་དགོས་ཡ་དེ་ཚོ་ལོ་རྒྱུས་རྒྱང་ད་ལྟ་ཞིབ་བསྡུར་བྱས། ཕ་ནས་ཡིག་ཆ་ངོ་མ་དང་དེ་ཚོ་ཏག་ཏག་བསྡད་འདུག་ཟེར་ཞིབ་བསྡུར་བྱས། འགྲིག་ཤག་ཟེར་ལབ་ན་ལམ་སང་དེ་ཉིན་མོ་རང་། དེ་བྱེད་དུས་སྐབས་སུ་ད་ང་ཚོ་ཐབས་ལམ་གསར་པ་ཅིག་ག་རེ་བྱ་དགོས་རེད་ཟེར་ན། དེ་སྔ་ཡིན་ན། པ་སེ་ཕོམ་ཤོག་འདི་མར་སྐྱེལ་གསར་པ། ཡང་ཡར་ཞིབ་འཇུག་ཅིག་བཏང་ཡན་ལག་རྒྱ་གར་སྡེ་ཚན་གྱི་ཞིབ་འཇུག་བྱས་ཡང་མར་བཏང་། ཨ་ནི་གཞི་ནས་བཀའ་འཁྲོལ་རག་ཡས་སོ། ད་འདི་ཞིབ་འཇུག་འདི་བསྐྱར་དུ་འགྲོ་དགོས་འདི་མེད་ས་རེད། ད་ཐད་ཀར་ཁོ་རང་མ་གིར་ཕྱིན་པ་དང་ས་གནས་ཀྱི་མ་གིར་ད་ལྟ་འབྲེལ་ཡོད་འགན་འཛིན་མ་གིར་ཡོད་རེད་བ། ས་གནས་SP་ལས་ཁུངས་ཀྱི་ཁོ་རང་གིས་ཞིབ་འཇུག་བྱས་དེ་རང་སྤྲད་བྱས་འདི་ད་ལྟ་ད་འདི་ཡིན་དུས་སྐབས་སུ་ཏན་ཏན་མགྱོགས་པ་མ་གཏོགས་འཕྱི་བ་ཡོང་མ་རེད་བསམ་གྱི་འདུག་ལགས་འོང་། གལ་སྲིད་དོ་བདག་ནས་དེ་ལྟར་གནང་མ་ཐུབ་ཚེ་བདེ་སྲུང་ཡན་ལག་ལས་ཁུངས་ནས་ཕྱག་རོགས་གནང་རྒྱུ་རེད་འདུག། གལ་སྲིད་དོ་བདག་གིས་རྒྱང་ཤེས་ཀྱི་མེད་པ་ཡིན་ན་བདེ་སྲུང་ཡན་ལག་གིས་དམིགས་སུ་བཀར་ནས་ང་ཚོ་ལས་བྱེད་ཆེད་མངགས་ཡོད་ཡོད་པ་རེད་རྒྱང་མཁན། ད་རྒྱང་ཡ་ང་ཚོ་བདེ་སྲུང་ལས་ཁང་རྒྱང་ཡ་རང་རེད། ད་ཡིན་ནའི་འདི་ནང་ནས་ཨོན་ལའིན་འདི་རྒྱང་ཤེས་མཁན་མང་པོ་ཅིག་ཡོད་པ་ཡིན་ན། དགོས་མཁོ་ཚང་མ་ཡིག་ཆ་ཚང་མ་ཤེས་འདི་རྒྱང་སྟངས་དེ་ཚོ་ཚད་གཞི་ད་ད་ལྟ་གོང་དུ་ད་ལྟ་ང་ཚོ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་གྱི་དེ་ཚོ་ཚང་མ་ཚད་གཞི་དང་ལྡན་པའི་ཏག་ཏག་རྒྱང་ཤེས་མཁན་ན་དོ་བདག་རྒྱང་ཤེས་ཀྱི་རྒྱང་ན་འགྲིག་གི་རེད་ལབ་དེ་ང་ཚོས་ཞུ་དགོས་དེ་རྒྱུ་མཚན་འདི་རེད། མ་འོངས་པར་ཕྱིར་ཐོན་ཆོག་མཆན་Exit Permit་དང་ཕྱིར་ལོག་ཐོངས་མཆན་Return Visa། ས་གནས་སྐོར་སྲུང་ལས་ཁུངས་ནས་ནག་ཉེས་མེད་པའི་རྒྱབ་གཉེར་ཡིག་ཆ་Police Clearance་བཅས་ཀྱི་ཡིག་ཞུ་དགོས་རིགས་ཀྱང་དྲ་ཐོག་ནས་དེབ་སྐྱེལ་བྱེད་རྒྱུ་བཟོས་གནང་གི་འདུག། གཟའ་ཟླ་བའི་ཉིན་རྒྱ་གར་བི་ཧར་མངའ་སྡེ་པཊ་ནའི་མཐོ་སློབ་ཁང་གི་ཚོགས་ཁང་ནང་བོད་ཀྱི་གནད་དོན་ཐོག་རྒྱ་གར་གྱི་ལས་འགན་ཞེས་པའི་བརྗོད་གཞི་ཐོག་ལ་ལྷན་ཚོགས་ཤིག་ཚོགས་འདུག། ལྷན་ཚོགས་དེ་བི་ཧར་འཕགས་བོད་མཛའ་འབྲེལ་ཚོགས་པ་དང་པཊ་ནའི་མཐོ་སློབ་གཉིས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་རེད་འདུག། སྐབས་དེར་བོད་དོན་རྒྱབ་སྐྱོར་བ་དང་སློབ་ཕྲུག་བཅས་ནས་རྒྱ་གར་གཞོན་སྐྱེས་ཚོའི་ཁྲོད་དུ་བོད་དོན་གོ་རྟོགས་ཀྱི་ལས་འགུལ་ཤུགས་ཆེ་རུ་སྤེལ་དགོས་པའི་བསམ་ཚུལ་བཏོན་འདུག། པཊ་ནའི་མཐོ་སློབ་ཀྱི་སློབ་སྤྱི་དང་གཙུག་ལག་སློབ་དཔོན་སོགས་རྒྱ་གར་གྱི་མཁས་དབང་ཁག་ཅིག་གིས་ལྷན་ཚོགས་དེའི་ཐོག་ལ་གསུང་བཤད་ཡང་གནང་འདུག། ཡང་བདུན་ཕྲག་འདིའི་ནང་གི་བོད་དོན་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པའི་ནང་གཟའ་ཟླ་བའི་ཉིན་མོན་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་པས་མཁན་འདུས་མང་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགུང་གྲངས་80་བཞེས་པའི་གྱ་སྟོན་དུ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ཨེ་ཤེ་ཡ་དང་ཨོ་སི་ཀྲི་ལེ་ཤི་ཡ། ཡོ་རོབ། ལྷོ་བྱང་ཨ་མི་རི་ཀ་དང་ཨ་ཕི་རི་ཀ་སོགས་རྒྱལ་ཁབ་56་ནས་ཕེབས་པའི་ཕྱི་ནང་ཡུལ་སྐོར་སྤྲོ་འཆམ་པ་མི་གྲངས་1700་ལྷག་ལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད། གཟའ་ལྷག་པའི་ཉིན་༸གོང་ས་མཆོག་ཉི་ཧོང་ནང་གི་མཛད་འཆར་ཆེད་བཞུགས་སྒར་ནས་ཆིབས་ཞལ་བསྒྱུར་བ་དང་། ཁ་སང་གཟའ་ཕུར་བུ་ཉིན་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་ནང་ཞབས་སོར་བདེ་བར་འཁོད་ཡོད་པ་རེད། ད་ལན་༸གོང་ས་མཆོག་གིས་ཉི་ཧོང་ནང་ཆིབས་བསྒྱུར་བསྐྱངས་པ་ཐེངས་21་པ་ཆགས་ཀྱི་ཡོད་པ་དང་། མཛད་འཆར་ལྟར་ན་ད་རིང་ཉི་ཧོང་བྱང་རྒྱུད་ཁུལ་གྱི་གླིང་ཕྲན་ཧོ་ཀའི་ཏོ་ཟེར་བའི་ནང་ཆིབས་བསྒྱུར་མཛད་ཡོད་པ་རེད། དེ་ནས་རིམ་པས་མགོན་པོ་མཆོག་གིས་རྒྱལ་ས་ཊོ་ཀིའོར་ཤེས་རབ་སྙིང་པོ་དང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ། སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་བཅས་ཀྱི་གསུང་ཆོས་དང་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་གནང་། མང་ཚོགས་ལ་བཀའ་སློབ་སྩལ་རྒྱུ་བཅས་ཡིན་པ་རེད། ཡང་བོད་ནང་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་སོག་ཙན་དན་དགོན་པའི་དགེ་འདུན་པ་ཆོས་འཕེལ་ཟླ་བ་དང་འཇིགས་མེད་དབང་རྒྱལ། ཆོས་དབྱིངས་ཆོས་དགའ། མི་སྐྱ་རྡོ་རྗེ་གྲགས་པ་བཅས་བཞི་ཟླ་བ་3་པའི་ཚེས་28་ཉིན་གྱི་མཚན་མོར་རྒྱུ་མཚན་གསལ་བཤད་གང་ཡང་མ་བྱས་པར་འཛིན་བཟུང་བྱས་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རྒྱ་གར་ཤར་ཕྱོགས་ཨུ་དི་ཤ་མངའ་སྡེའི་རྒྱལ་ས་བྷུ་བ་ནེ་ཤྭར་དང་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས། དེ་བཞིན་ལྡི་ལི་བཅས་སུ་གཞུང་འབྲེལ་འཚམས་གཟིགས་ཆེད་གཟའ་ལྷག་པའི་ཉིན་རྡ་ས་ནས་ཕེབས་ཐོན་གནང་ཡོད་པ་རེད། སྲིད་སྐྱོང་མཆོག་ད་རིང་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་མང་ཚོགས་ཀྱིས་ཕེབས་བསུ་དང་བཅས་ཕེབས་འབྱོར་བྱུང་འདུག། སྲིད་སྐྱོང་གི་མཛད་རིམ་ནང་གཟའ་ཉི་མའི་ཉིན་བྷུ་བ་ནེ་ཤྭར་དུ་རྟེན་གཞི་བྱས་པའི་KISS་གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་སློབ་མ་ཚོ་ལ་གསུང་བཤད་དང་། དེ་བཞིན་ས་གནས་ཀྱི་ཆེས་མཐོའི་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་རེད་འདུག། དེ་ནས་ཕྱི་ཚེས་7་ཉིན་རྒྱལ་ས་ལྡི་ལིའི་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་དཔོན་ཟླ་བ་ནོར་བུ་ལགས་ཀྱི་རྗེས་དྲན་ཞུ་རྒྱུའི་ཚོགས་འདུའི་ཐོག་ལ་སྲིད་སྐྱོང་མཆོག་གིས་གསུང་བཤད་གནང་རྒྱུའི་ལས་རིམ་ཡང་འདུག། གཟའ་ཟླ་བའི་ཉིན་བཀའ་ཤག་ཚོགས་ཁང་དུ་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་འདུ་ཐེངས་གསུམ་པ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་དབུ་འབྱེད་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་བཅས་ཀྱིས་གསུང་བཤད་གནང་ཡོད་པ་རེད། གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཊི་རི་.org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་2་པའི་ཚེས་14་ནས་ཚེས་20་བར་དང་སྤྱི་ཟླ་4་པའི་ཚེས་3་ནས་9་ཡི་ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་ཕྲག་དེ་ཡི་ནང་བུམ་སྟོང་ཕྱོགས་བྱང་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གལ་སྲིད་ཕྱོགས་དེ་གར་ལས་དོན་གཉེར་དགོས་ཚེ་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཏེ་ ཞབས་འདྲེན་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། གཞན་ཡང་། བདུན་ཕྲག་དེ་ཡི་ནང་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི་བོད་ཚེས་16་རེས་གཟའ་ཉི་མ་དང་སྤྱི་ཚེས་5། བོད་ཚེས་18་རེས་གཟའ་མིག་དམར་དང་སྤྱི་ཚེས་7་བཅས་ཡིན་འདུག་ལ། དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ཞན་པའི་ཚེས་གྲངས་ལྔ་པོ་ནི་བོད་ཚེས་14་རེས་གཟའ་པ་སངས་དང་སྤྱི་ཚེས་3། བོད་ཚེས་15་རེས་གཟའ་སྤེན་པ་དང་སྤྱི་ཚེས་4། བོད་ཚེས་17་རེས་གཟའ་ཟླ་བ་དང་སྤྱི་ཚེས་6། བོད་ཚེས་19་རེས་གཟའ་ལྷག་པ་དང་སྤྱི་ཚེས་8། དེ་བཞིན་བོད་ཚེས་20་རེས་གཟའ་ཕུར་བུ་དང་སྤྱི་ཚེས་9་བཅས་ཡིན་འདུག། དེ་རྗེས་བོད་ཚེས་14་རེས་གཟའ་ལྷག་པ་སངས་དང་སྤྱི་ཚེས་3་ཉིན་གསོ་སྦྱོང་གི་ཉིན་མོ་ཡིན་པས་འདུལ་བ་འཛིན་པ་རྣམས་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉིན་མོ་ཁྱད་པར་བ་ཞིག་ཀྱང་ཡིན། འོན་ཀྱང་དེ་ཉིན་ཆུ་ཚགས་ཀྱི་ཉིན་མོ་ཡང་ཡིན་པས་དེ་ཉིན་འགྲིམ་འགྲུལ་བྱེད་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་ལྡོག་ཐུབ་ཀྱི་ཡོད། ཡང་གལ་སྲིད་ཀླུ་བསང་དང་ཀླུ་གཏོར་སོགས་གཏོང་དགོས་ཚེ། བོད་ཚེས་15་རེས་གཟའ་སྤེན་པ་དང་སྤྱི་ཚེས་4་ཉིན་ཀླུ་ཐེབས་འཁེལ་བཞིན་འདུག་པས་དེ་དོན་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ཉིན་འདིར་ཀླུ་བསང་སོགས་བཏང་ན་བཟང་བ་ཡིན། ཁྱད་པར་དུ་རྒྱུན་ལྡན་ནས་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། དེ་བཞིན་ཞིབ་ཕྲའི་སྤང་བླང་གང་དགོས་སོགས་ཉིན་རེའི་རྩིས་འབྲས་ཁག་ཏུ་གཟིགས་གནང་ཡོད་པ་ཞུ་བ་དང་ཆབས་ཅིག་བདུན་གཅིག་གི་རྩིས་འབྲས་གལ་ཆེ་ཁག་ཞུས་ཟིན་པ་ཡིན།